དེ་རིང་ངེད་ཀྱིས་ཁྱེད་རང་ཚོ་ལ་ཀུ་ཤུ་རྒུན་འབྲུམ་སྐོར་ལ་བཤད་ཀྱི་ཡིན་ད། དེ་སྔོན་ང་ཚོ་འདིའི་སྔོན་ནས་བྱེ་མ་ལེབ་ཀྱི་རྒུན་འབྲུམ་སྐོར་ལ་ང་ཚོ་བཤད་ཡིན་པ། དེ་རིང་རྒན་ལགས་ཀྱིས་ཁྱེད་རང་ཚོ་ལ་ཀུ་ཤུ་སྡོང་པོའི་གི་རྒུན་འབྲུམ་སྐོར་ལ་བཤད་ཀྱི་ཡིན་ད། ལགས་སོ། ཚང་མ་ལོ་ཀུ་ཤུ་མཐོང་མྱོང་བས། ལགས། ཀུ་ཤུ་མཐོང་སོང་། ལགས། ཀུ་ཤུ་མཆོད་མྱོང་བས། ལགས་སོ། ཀུ་ཤུ་ལ་ཚོན་མདོག་ག་ཚོད་ཡོད་པ་ཁྱེད་རང་ཚོ་མཁྱེན་གྱི་ཡོད་པས། ག་རེ་ག་རེ་ཡོད་རེད། དམར་པོ། སེར་པོ། ལྗང་ཁུ། ལགས། ད་འགྲིག་རེད། ཁྱེད་རང་ཚང་མ་ཀུ་ཤུ་མཆོད་མྱོང་འདུག་ཀུ་ཤུ་དགའ་པོ་ཡོད་པས། ལགས་སོ། ད་ང་ཚོ་སློབ་ཚན་འགོ་བཙུགས་ཀྱི་ཡིན་ད། ཚང་མ་ལ་ཡག་པོ་བྱས་ནས་གསན་ཨ། ཡག་པོ་བྱས་ནས་གཟིགས་གནང་ཨ། ཤིང་ཏོག་ལྡུམ་རའི་ནང་གི་ཀུ་ཤུ་སྡོང་པོ། ཤིང་སྡོང་འདི་ནི་འབྲས་བུ་ཡོངས་སུ་སྨིན་པ་ཞིག་རེད། ཆེ་ཆུང་འདི་ཙམ་ནས་མ་སླེབས་གོང་ནས་མེ་ཏོག་ཤར་བ་དང་འབྲས་བུ་ཐོགས་ཀྱི་ཡོད། དགུན་ཁ་ལོ་མ་རྣམས་ལྷུང་འགྲོ་བའི་ཤིང་སྡོང་རིགས་ཤིག་རེད། ཧའོ། དེ་ག་རེ་ཟེར་སོང་། མེ་ཏོག། མེ་ཏོག། དེ་སྒང་ལ་སུ་དང་། སེར་སྦྲང་འདུག་གི་ལ། སེར་སྦྲང་། ལགས་སོ། དཔྱིད་ཀ་ཀུ་ཤུ་སྡོང་པོའི་མེ་ཏོག་ཤར་བ་དང་། མེ་ཏོག་གི་དྲི་ཞིམ་དང་ཁ་དོག། ཁ་དོག་གིས་སེར་སྦྲང་བཀུག་སྟེ་མེ་ཏོག་གི་རྩི་བཅུད་མངར་མོ་འཐུང་བར་འཁོར་གྱི་ཡོད། མེ་ཏོག་སྐམ་པ་དང་ཤིང་ཏོག་སྐྱེ་ཡག་དང་འཚར་ཡག་འགོ་བཙུགས་ཀྱི་ཡོད། ཀུ་ཤུ་ཆེ་རུ་སོང་ཡང་མདོག་སྔར་བཞིན་ལྗང་ཁུ་ཡིན། ཝའོ། གཟིགས་སོང་། ཨོ། ཀུ་ཤུ་སྨིན་པ་ལ་ཆུ་དང་ཉི་འོད་དགོས་ཀྱི་ཡོད། ཆེ་རུ་ཕྱིན་པ་དང་ཁ་དོག་ཀྱང་འགྱུར་ནས་བྲོ་བ་མངར་མོ་ཆགས་ཀྱི་ཡོད། ཀུ་ཤུ་སྡོང་པོ་ས་བོན། ས་བོན་ནི་ཀུ་ཤུའི་ནང་དུ་ཡོད། ཀུ་ཤུ་རེ་རེ་ལ་འབྲུ་གུ་འགའ་ཞིག་ཡོད། ཀུ་ཤུ་མང་པོའི་ཐོག་ནས་ས་བོན་ཡང་མང་པོ་ཡོད་པ། ས་བོན་དེ་དག་ཤིང་སྡོང་གསར་པ་སྐྱེ་ཐུབ། ཤིང་སྡོང་གསར་པ་དེ་རེད། ལགས་སོ། ད་ང་ཚོ་ཤིང་ཏོག་རག་ཡ་ལ་ང་ཚོ་སེར་སྦྲང་འདི་ཧ་ཅང་གི་གལ་ཆེན་པོ་རེད་ད། བྱས་ཙང་ང་ཚོ་སེར་སྦྲང་འདི་སྲུང་སྐྱོབ་བྱེད་ཡ་ལ་ཧ་ཅང་གི་གལ་ཆེན་པོ་ཞིག་རེད། གཞུག་གུ་ལ་ཁྱེད་རང་ཚོ་ཡི་གེ་ཀློག་ཤེས་པའི་སྐབས་སུ་ཁྱེད་རང་ཚོ་འདི་ནས་ཡི་གེ་ཀློག་ན་འགྲིག་གི་རེད། འདི་ཚང་མའི་རྒྱབ་ལོགས་ལ་ཡི་གེ་ཡོད་རེད། ཁྱེད་རང་ཚོ་འདི་ཀློག་ན་འགྲིག་གི་རེད། ང་ཚོ་རྒན་ལགས་རྣམ་པ་ཚོ་འདི་སྤུ་གུ་ཡི་གེ་མ་ཤེས་སྔོན་ནས་ངོ་སྤྲོད་གནང་ན་འགྲིག་གི་རེད། འདི་ཁྱེད་རང་ཚོས་ཞོགས་མ་སྒྲུང་འདི་བཤད་ཟིན་ན་ཁྱེད་རང་ཚོ་སྒྲུང་འདི་སུ་ལ་བཤད་ནའི་འགྲིག་གི་རེད། སྤོ་ལགས་དང་རྨོ་ལགས། པཱ་ལགས་ཨ་མ་ལགས། གྲོགས་པོ་གྲོགས་མོ་སུ་ལ་བཤད་ནའི་འགྲིག་གི་རེད། ལགས་སོ། ཐུགས་རྗེ་གནང་།